འོ་ཡང་ཅིག་ད་འཛིན་གྲྭ་བརྒྱད་པ་ཚོ་ཡང་ང་ཚོ་ད་རེས་དེ། མུ་མཐུད་འགྲོ་བྱེད་ཀྱི་ཡིན། ད་ང་ཚོ་འདི་ཚར་བར་ད་སྦུག་ཚོ། ཁ་སང་སྔོན་ལ་ང་ཚོ་ག་རེ་ཕྱིན་པ་ཡིན་པ་ཟེར་ན། རང་བྱུང་དཀོན་མཆོག་དེ་གའི་ཆ་ཚང་ཅིག་ཕྱིན་པ་ཡིན་པ་སི་ཏུ་ཞལ་ལུང་ནང་ནས། སི་ཏུ་ཞལ་ལུང་ནང་ནས་ང་རང་ཚོ་ཁ་སང་སྔོན་མ་དེ་འཛིན་གྲྭ་ཚོགས་པའི་སྐབས་དེ་ལ་ཡང་ག་རེ་ག་རེ་ཕྱིན་ཡོད་རེད་ཟེར་ན། སྦྱར་བྱེད་ཡི་གེ་རྣམ་གཞག་ཟེར་དེ་ཕྱིན་ཚར་ཡིན་པ། སྦྱར་བྱེད་ཡི་གེ་རྣམ་གཞག་ཕྱིན་ཚར་བ་རེད། དེའི་རྗེས་ལ་ངས་འདི་ནས་དེ་online teaching ཟེར་ནས་ད་དྲ་ཐོག་ཐོག་ནས་མ་ག་རེ་ཕྱིན་པ་ཡིན་པ་ཟེར་ན། སྦྱར་བྱེད་ཡི་གེ་རྣམ་གཞག་དེ་གའི་ཁ་སང་འཛིན་གྲྭ་ཚོགས་དུས་ཕྱིན་པ་ཡིན་ཙང་དྲ་ཐོག་ཐོག་ནས་ག་རེ་ཡིན་པ་ཟེར་ན་ངས་འདི་ཕྱིན་ཡིན་པ་ག་རེ་ཟ། འཇུག་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ། ད་འཇུག་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པའི་ནང་ནས་ང་ཚོ་ག་རེ་ག་རེ་ཕྱིན་པ་རེད་ཟེར་ན། ཕྲད་གཞན་དབང་ཅན་ཆ་ཚང་ཕྱིན་ཚར་བ་རེད་ད། སླར་བསྡུ་ལ་དོན་ཨིན་ལྡན་ལྷག་བཅས་འབྱེད་སྡུད་འབྱུང་ཁུངས་འབོད་སྒྲ་བར་དུ་ཕྱིན་ཚར་ཡིན་པ་ཚང་མ། ད་ཕྱིན་ཚར་བ་ཡིན་ཙང་ད་ང་ད་རིང་ནས་ག་རེ་འགྲོ་གི་ཡིན་པ་ཟེར་ན། བསྐྱར་ཡང་ཡི་གེ་སྒང་གི་སྦྱར་བྱེད་ཡི་གེ་རྣམ་གཞག་འདི་ནས་མར་བྱས་ནས་རང་སྦྱོང་འདུག་གས་ཏོག་ཙམ་འགྲོ་གི་ཡིན། གང་ཡིན་ཟེར་ན་ད་ལྟ་བཀའ་གནང་ཡག་ལ་ཡ་ད་དུང་སློབ་གྲྭ་འདུག་ཚུགས་མ་ཐུབ་བྱས་ཏོག་ཙམ་བསྡད་བསྡད་ནས་ཡར་ཡོང་པ་དང་ཡིག་ཚད་བཏང་ཡག་ཡོད་རྒྱུ་ཞིག་བཟོ་དགོས་རེད་ཟེར་གི་འདུག་བྱས་ཙང་འདི་འདྲ་ཡིན་དུས་ངས་རང་སྦྱོང་འདུག་གས་ཅིག་འགྲོ་གི་ཡིན། བྱས་ཙང་ཕྲུ་གུ་ཚོས་ཡག་པོ་ཞིག་ཉན་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དང་པོ་དེ་ལ་ང་ཚོ་ཤོག་གྲངས་17་འདི་ནང་ལ་ཅིག་གཟིགས་རོགས་གནང་། ཤོག་གྲངས་17་འདི་ནང་ལ་ག་རེ་འདུག་ཟེར་ན་སྦྱོང་ཚན་འདི་ནང་ལ་ཡ། གཤམ་གསལ་རྣམས་ལ་ལན་རེ་ཐོབ་ཟེར་ཞིག་འདུག་ད་འོག་དྲི་བ་འདི་ག་ལ་ཡ་ལན་རྒྱབ་ཤོག་ད་ལན་ག་རེ་རྒྱབ་དགོས་འདུག་དང་པོ་དེ་ལ། རྟགས་འཇུག་ཅེས་པའི་སྒྲ་བཤད་བྲིས། ད་དེ་དྲི་བ་དེ་ཡང་ནས་ཡང་དུ་སླེབས་ཀྱི་རེད་ད་དེ། རྟགས་འཇུག་ཅེས་པའི་སྒྲ་བཤད་བྲིས། ང་ཚོ་དང་པོ་དེ་ནང་ལ་ག་རེ་བྲིས་འདུག་དྲི་བ་དེ་ནང་ལ་ཡ། དྲི་བ་དེ་འདིར་ད། དྲི་བ་དེ་ལ་ཡ། རྟགས་འཇུག་ག་རེ་ཟ། ཅེས་པའི་སྒྲ་བཤད་བྲིས་ཟེར་དོ་རེད། ཟེར་དུས་ཙང་ལ་ག་རེ་ཟེར་དགོས་རེད་ཟེར་ན་འདི་ལ་ཡ། རྟགས་འཇུག་ཟེར་ཡ་འདི་གི་སྒྲ་རྟགས་འཇུག་རྟགས་འཇུག་ཟེར་ཅིག་སྒྲ་གདངས་ཤིག་གཏོང་བ་འདི་ལ་ཡ་བཤད་པ་རྒྱབ་ཤོག་ཟེར། བཤད་པ་ཟེར་འགྲེལ་བཤད་བྲིས་ཤོག་ག་རེ་ཟེར་དགོས་རེད། དོན་དག་ག་རེ་ཟེར་དགོས་རེད། ད་ངས་འདི་ལ་ལན་ཞིག་བྲིས་ན་རེད་ད། ཤར་རྒྱག་འོག་ད་ག་བྲིས་བཞག་གོ་ད། ལན་ཟ་བྱེད་ད་ད་དང་པོ་དེ་རོ། ལན་དེ་གང་རེད་ཟེར་ན། ཡི་གེ་ཕོ་མོ་མ་ནིང་རྟགས་དབྱེ་བ་དང་། དེའི་འཇུག་པ། རྒྱ་ཆེར་བཤད་པ་ན། རྟགས་འཇུག་ཟེར། ད་འོ་ད་འདིར་ད། ད་དེ་གི་ལན་འདི་རྒྱབ་མ་སོང་འདིར་ད། ལན་འདི་ག་འདྲས་ཟེར་གི་འདུག་ག་རེ་ག་འདྲས་ཅིག་ལ་རྟགས་འཇུག་ཟེར་གི་འདུག་ཟེར་ན། ད་ང་ཚོའི་བོད་ཀྱི་ཡི་གེ་འདི། བོད་ཀྱི་ཡི་གེ་འདི་ལ་ཡ། བོད་ཀྱི་ཡི་གེ་འདི་ལ་ཡ། ཡི་གེ་ཕོ་མོ་མ་ནིང་རྟགས་དབྱེ་བ་དང་། རྟགས་འཇུག་ལབ་དགོས་ཡ་ག་རེ་ཟེར་ན། སྒྲ་གདངས་བལྟས་ནས་མར་རེ་རེ་བྱས་ནས་ཀློག་ཡོང་པའི་སྐབས་ལ་སྒྲ་གདངས་བལྟས་ནས། ཕོ་མོ་མ་ནིང་རྟགས་ཀྱི་དབྱེ་བ་དང་། འོ་རྟགས་དབྱེ་བ་བཤད་ཡོང་གི་རེད། ག་འདྲས་ཅིག་ལ་ཕོ་ཟེར་གི་རེད། ག་འདྲས་ཅིག་ལ་མོ་ཟེར་གི་རེད། ག་འདྲས་ཅིག་ལ་མ་ནིང་ཟེར་གི་རེད། དེ་ཁ་སང་ང་ཚོ་སྒང་ལ་ཕྱིན་ཚར་ཡིན་པ། སྔོན་མ་འཛིན་གྲྭ་དང་པོ་དེ་ཚུགས་དུས་ནས་ཕྱིན་ཡིན་པ། སྔོན་མ་ཟེར་ནས་ཁ་སང་ཟླ་བ་གཅིག་སྔོན་ལ་ཡ། རོ། ཀ་ཅ་ད་བ་ཙ་ན་ཕོ། ཁ་ཆ་ད་བ་ཚ་མ་ནིང་། ག་ཇ་ད་བ་ཛ་འོ་ཞ། ཟ་ཡ་ཤ་ས་ན་མོ། ང་ཉ་ན་མ་ཤིན་ཏུ་མོ་བྱས་ནས་ར་ལ་ཧ་མོ་ཤམ་ནས་འོ་དེ་འདྲས་རྟགས་དབྱེ་བ་ཕྱིན་པ་ཡིན་པ། འོ་བྱས་ཙང་འདི་འདྲས་ཡིན་དུས་ཙང་ལ་ཡ་ཡི་གེ་ཕོ་མོ་མ་ནིང་རྟགས་ཀྱི་དབྱེ་བ་དང་། དེའི་རྟགས་ཀྱི་དབྱེ་བ་དེ་གས་དང་། དེའི་འཇུག་པ་རྒྱ་ཆེར་ཟེར། ད་དེ་ག་རེ་ག་རེ་ལ་འཇུག་གི་རེད། ག་ཚོད་ནས་ཕྱིན་ཚར་ཡིན་པ། ཕོ་དེ་ལ་ཆ་བཞག་ན་ཨ་ནི་ནང་གསེས་ཀྱི་དབྱེ་བ་འཇུག་པ་དུ་བང་ཆེན་བཤད་ཡོང་གི་འདུག་ཡང་སྒྲ་གདངས་ཀྱི་ཆ་ནས་སྐྱེས་བུ་རབ་འབྲིང་ཐ་ཟེར་ངེས་སོ། མོ་ལ་མོ་དང་མོ་གཤམ། མོ་ལ་མོ། ཨ་ནི་མོ་ལ་མོ་དང་ཤིན་ཏུ་མོ་ཟེར་ངེས་སོ། རེད་བ། ད་མ་ནིང་ལ་ཡང་ཨ་ནི་སྒྱུར་པོ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་། རེད་བ། འོ་ད་འདི་ཚོ་གང་ག་ལ་དེའི་འཇུག་པ་ཟེར། གང་ལ་རྟགས་ཀྱི་ཐོག་ནས་ཤེས་དགོས་རེད། ཚང་མ་རྟགས་ཀྱི་དབྱེ་བ་མ་འདྲ་གི་ཐོག་ནས་ཨ་ནི་འདི་སྐྱེས་བུ་རབ་རེད་ད། འདི་སྐྱེས་བུ་འབྲིང་རེད་ད། འདི་སྐྱེས་བུ་ཐ་མ་རེད་ད། འདི་མོ་རེད་ད། འདི་ཤིན་ཏུ་མོ་རེད་ད། འདི་སྒྱུར་བ་མ་ནིང་རེད། འདི་མཚན་ཉིད་མ་ནིང་རེད། འདི་མཚན་མེད་མ་ནིང་རེད་ཟེར་དུས་ཚོད་གང་ལ་ག་རེ་བྱེད་དགོས་རེད་ཟེར་ན་འཇུག་པ་རེད། འདི་འཇུག་པ། ཡི་གེ་ཕོ་མོ་མ་ནིང་རྟགས་ཀྱི་དབྱེ་བ་ཕྱེ། ད་འདི་ག་རེ་ག་རེ་ལ་འཇུག་གི་རེད། དཔེ་ཆ་བཞིན་ད་ཡི་གེ་འདི་གས་འཇུག་སོང་ན་འདི་འདས་པ་རེད་ཟེར་ཉིན་འདི་གཞན་མ་བདག་གཞན་དང་གང་ག་ཕྱིན་ཚར་ཡིན་པ་ང་ཚོ། འོ་ད་འདིའི་འཇུག་པ་རྒྱ་ཆེར་བཤད་པ་ན། རྒྱ་ཆེ་ཐག་ཆོད་ཁ་སང་ཉིན་ནས་ཕྱིན་ཡིན་པ་ང་ཚོ། འོ་འདི་འདྲའི་གི་འཇུག་པ་རྦད་དེ་རྒྱ་ཆེར་ཟེར་དུས་ཨིན་ཇི་ནང་ལ་ཆ་བཞག་ན་ག་རེ་ཟེར་གི་འདུག་ཌི་ཊེལ་ཟེར་གི་འདུག་ཨིན་ཇི་ནང་ལ་ཌི་ཊེལ། ཁོ་དཔེ་རྒྱ་ཆེན་པོ་བྱས་ནས་མར་བཤད་པ་ཡིན་ཙང་འདི་ལ་ག་རེ་ཟེར་གི་རེད་ཟེར་ན་རྟགས་འཇུག་ཟེར་གི་རེད། གང་ལྟར་འདི་ཡི་གེ་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་སྤྱིར་བཏང་གི་ཡི་གེའི་རྟགས་ཀྱི་དབྱེ་བ་ནས་བྱས་ནས་ཨ་ནི་ཡང་། རྗེས་འཇུག་ཕོ་ཞུགས་ན་ག་རེ་བྱེད་ཀྱི་རེད། འོ་ད་རྗེས་འཇུག་ཕོ་དང་ཨ་ནི་མིང་གཞི་ཕོ་ཕྲད་ན་ག་རེ་བྱེད་ཀྱི་རེད། དེ་གའི་གང་ག་ཕྱིན་པ་རེད་པ། རྟགས་ཀྱི་ སྐད་ཆ་རྐྱང་རྐྱང་བཤད་ཡོང་གི་ཡིན་ཙང་ནི་དེ་ཡི་འཇུག་པ་རྒྱ་ཆེར་བཤད་པ་དེ་ག་གི། ཡི་གེ་ཕོ་མོ་མ་ནིང་གི་རྟགས་དབྱེ་བ་དང་། ཡི་གེ་ཕོ་མོ་མ་ནིང་གི་རྟགས་དབྱེ་བ་ཙམ་མ་ཟད། ཡི་གེ་དེ་གི་འཇུག་པ་ག་རེ་ག་རེ་ལ་འཇུག་གི་རེད། བདག་གཞན་དུས་གསུམ་ག་འདྲས་སྟོན་གི་རེད། སྐྱེས་བུ་རབ་ག་འདྲས་སྟོན་གི་རེད། འབྲིང་ག་འདྲས་སྟོན་གི་རེད། ཐ་མ་ག་འདྲས་སྟོན་གི་རེད། མོ་ག་འདྲས་སྟོན་གི་རེད། ཤིན་ཏུ་མོ་ག་འདྲས་སྟོན་གི་རེད། འགྱུར་བ་མ་ནིང་ག་འདྲས་ཆགས་ཀྱི་རེད། མཚན་ཉིད་མ་ནིང་ག་འདྲས་ཆགས་ཀྱི་རེད། མཚན་མེད་མ་ནིང་ག་འདྲས་ཆགས། འོ་དེ་གའི་གང་ག་དེའི་འཇུག་པ་ཟེར་མཁན་དེ། དེའི་འཇུག་པ། ཡི་གེ་དེ་གི་འཇུག་པ་རེད། ད་ང་ཚོ་བོད་ཀྱི་ཡི་གེའི་འཇུག་པ། འོ་ཡི་གེའི་འཇུག་པ་རྒྱ་ཆེར་བཤད་པ་ན་ནི་རྟགས་འཇུག་ཟེར་ནས། གང་ག་རྟགས་ལ་བརྟེན་ནས་དབྱེ་བ་ཕྱེ་ཡོང་གི་ཡོད་ཙང་འདི་ལ་ག་རེ་ཟེར་གི་རེད། རྟགས་འཇུག་ཟེར་གི་རེད་ད། འོ་ཡ། ད་འདི་ལན་འདི་གཅིག་རེད་ད། འདི་ལན་དང་པོ་དེ་རེད། དྲི་བ་དང་པོ་དེ་དེའི་དུ་བ་སྤུ་གུ་ཚོ་གི་ཤོག་གྲངས་17ནང་ལ་གཟིགས་རོགས་བྱེད་ཟེར་ངས་ལབ་ཡིན་པ། ཤོག་གྲངས་17ནང་ག་རེ་བཤད་འདུག་ཟེར་ན། རྟགས་འཇུག་ཅེས་པའི་སྒྲ་བཤད་བྲིས། དུས་ཐོག་དེ་རྟགས་འཇུག་ཅེས་པའི་སྒྲ་བཤད་བྲིས། འོ་ཡ། ད་གཉིས་པ་དེ་ལ་ག་རེ་ཟེར་ན། སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན་ཇི་ལྟར་ཡོད་དམ་ཟེར་གི་འདུག་སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན་ཇི་ལྟར་ཡོད་དམ་ཟེར། ད་ངས་དྲི་བ་དེ་འདྲའི་བྲིས་བཞག་འོ། དྲི་བ་གཉིས་པ་ཡིན་པའི་སྐད་ཆ་ད་འདི། འདི་དྲི་བ་གཉིས་པ་ཡིན་པའི་སྐད་ཆ་རེད་ད། ཨོ། སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན། ཇི་ལྟར་ཡིན་ནམ་སོགས་ཏེ། འོ་ཡ། ད་འདི་དྲི་བ་རེད། སྤྱི་ཡོངས་ཀྱི་སྒོ་ནས་བཤད་པ་ན་སྤྱིར་བཏང་སྒོ་ནས། ཨིན་ཇི་ནང་ཇེ་ནེ་རལ་ལི་ཡིན་སྲིད་དོ། གང་ལྟར་སྤྱི་ཡོངས་སྒོ་ནས་བཤད་ན་ང་ཚོ་བོད་ཀྱི་ཡི་གེ་འདི་ལ་དབྱེ་ན་ག་འདྲས་དབྱེ་གི་རེད་ཟེར། འདི་སྟབས་བདེ་པོ་ཞེ་པོ་ཅིག་རེད། དྲི་བ་བོར། ང་ཚོའི་བོད་ཀྱི་ཡི་གེ་འདི་ལ་སྤྱིར་བཏང་གི་དབྱེ་བ་ཕྱེ་ན་ག་འདྲས་ཅིག་བྱེད་ཀྱི་རེད། ད་འདི་ངས་ལན་འདི་འདྲས་བྲིས་ཀྱི་འདྲ། ལན་གཉིས་པ་འདི་འདྲས་བྲིས་བཞག་གོ་ར། དེ། དེ་ནས་མར་འགོ་བཙུགས་བཞག་མིན་འགྲོ། ལན་གཉིས་པ་འདི། འདི་ལན་དང་པོ་ཡིན་ད། འདི་ལན་དང་པོ་བྱས། དེ་ནས་ལན་གཉིས་པ་འདི་མར་ཕྱིན་བཞག་གོ། དེ་ནས་མར། ཡ། ལན་གཉིས་པ། ལན་གཉིས་པ་རེད་ད་དེ། ལན་གཉིས་པ། དྲི་བ་གཉིས་པའི་ལན་རེད་ད། དྲི་བ་གཉིས་པ་དེ་ག་རེ་འདུག་སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན་ཇི་ལྟར་ཡིན་ནམ་རེད་དོ། འོ་ཡ་ཅོ། ད་དེ་ནས་འདི་ལ་ཡང་ལན་དེ་ག་རེ་རྒྱག་དགོས་རེད་ལབ་ཡིན་ན། ལན་འདི་ལ་ཡང་། སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན་ག་རེ་ཡིན་ནམ་ཟེར། འོ་ད་འདི་ལ་ཡང་། ལན་རྒྱག་གི་ཡིན་ན་འགོ་ནས་མར་དྲི་བ་ནས་བལྟས་ཞུས་ན་ཡག་པོ་འདུག་སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན། དབྱེ་ན་ཟེར་འོ་དེ་ནས་མར་མུ་མཐུད་བྲིས་ཤིང་ད། དབྱངས་རྣམས། ཤེས་རབ་ཀྱི་རང་བཞིན། མོ་དང་། ཤེས་རབ་ཀྱི་རང་བཞིན་མོ་དང་། གསལ་བྱེད་རྣམས། ཐབས་ཀྱི་རང་བཞིན་ཕོར། བཞག་པ་ཡིན་ནོ། ད་དེ། ཧོ་དེ་རེད་ད། ད་སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན་ག་འདྲས་ཅིག་རེད་ལབ་ར། དྲི་བ་དེ་ནང་དེ། སྤྱིར་བཏང་བྱས་ན་ང་ཚོའི་བོད་ཀྱི་ཡི་གེ་ལ་དབྱེ་ན་ག་རེ་ཡོད། ང་རང་ཚོ་བོད་ཀྱི་ཡི་གེ་དེ་ལ་ཡ། དབྱེ་ན་གཉིས་རང་གཉིས་རེད། དབྱངས་དང་གསལ་བྱེད་གཉིས་དེ། བྱས་ཙང་འདི་ནང་ལ་ལན་ག་རེ་བརྒྱབ་འདུག་ཟེར་ན། སྤྱིར། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་སོགས་ཏེ། སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན། དབྱེ་ན་ག་རེ་ཡོད་རེད་ཟེར་ན། དབྱངས་འདུག་གས། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཟེར་བ། དབྱངས་རྣམས་ཤེས་རབ་ཀྱི་རང་བཞིན་མོ་དང་། དབྱངས་རྣམས་ག་རེ་རེད་ཟེར། ཤེས་རབ་ཀྱི་རང་བཞིན་མོ། ནང་ཤེས་པ་དང་འབྲེལ་བ་ཡོད་བསྡད་པ། ཤེས་རབ་ཀྱི་རང་བཞིན་མོ་དང་། གསལ་བྱེད་རྣམས་ཐབས་ཀྱི་རང་བཞིན་གྱི་ཕོར་བཞག་པ་ཡིན་ནོ། གསལ་བྱེད་འདུག་གས་ག་རེ། ཕྱི་ཐབས་ཀྱི་ཨ་ནི་རང་བཞིན་གྱི་ཕོར་བཞག་པ་ཡིན་ནོ། འོ་ད་དེ། དེ་འདྲ་ཡིན་དུས་ཙང་ལ་ཡ། དབྱངས་རྣམས་མོ་དང་གསལ་བྱེད་རྣམས་ཕོ་ཟེར་ཡོད་དེ་རེད། དེ་ནང་ལ་ཁྱེད་རང་ཚོ་ཡང་བྲིས་ཡོང་དུས་ཙང་ལ་ཡ། དབྱངས་རྣམས་ཨ་ནི་བ་ག་ས། ཤེས་རབ་ཀྱི་རང་བཞིན་མོ་དང་ཐབས་ཨ་ནི་གསལ་བྱེད་རྣམས་ཐབས་ཀྱི་རང་བཞིན་ཕོར་ཟེར་ལབ་མ་ཐུབ་པ་ཡིན་ནའི་ལས། དབྱངས་རྣམས་མོ་དང་གསལ་བྱེད་རྣམས་ཕོ་ཡིན་ནོ། སྤྱིར་བོད་ཀྱི་ཡི་གེ་ལ་དབྱེ་ན། འོ་དེ་ལབ་ན་མ་འགྲིག་ཡ་གལ་ཡོད་མ་རེད། འོ་ད་ལས་ཉེ་ལས་ད་རིང་གནས་སྐབས་དེ་བཞག་ཞོག་རྒྱས་པ་ཚོ་ད་ག་རང་བཞག་ཞོག་སང་ཉིན་འདི་ནས་མར་མུ་མཐུད་འགྲོ་གི་ཡིན། ད་དྲི་བ་གཉིས་ཕྱིན་ཡིན་ད་ཡང་།